ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ང་ཚོ་མཚམས་འདྲ་བོ་དེ་ཨ་ནི་བཀའ་དང་བསྟན་བཅོས་གཉིས་ཀྱི་ནང་ནས་ད་བཀའ་ཟེར་ཚར་བ་བྱས། ད་དེ་རིང་བསྟན་བཅོས་ལབ་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དེ་ཅིག་ཞུ་ཡ་བྱས། ད་བསྟན་བཅོས་ལབ་ཡ་དེ་ང་ཚོའི་གཞུང་ནང་ལ་ཡ་བསྟན་བཅོས་ཀྱི་གོ་དོན་འདྲ་བོ་དེ་དེ་འདྲ་འདྲ་བོ་བཞག་ཡོད་རེད། བསྟན་བཅོས་དེ་རྩོམ་མཁན་གྱི་གང་ཟག་ལབ་ར། དེ་ག་འདྲ་ཅིག་དགོས་རེད་ལབ་ན། སྒྲིབ་པ་གཉིས་ནང་ནས་ཉོན་མོངས་པའི་སྒྲིབ་པ་སྤངས་ཚར་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། སྤངས་ན་འདྲ་འདུག་མ་སྤངས་ན་ཁྱད་པར་མེད་པ་བྱས། གལ་སྲིད་ཉོན་མོངས་པའི་སྒྲིབ་པ་སྤངས་ཡོད་ན་ཡང་ཤེས་བྱའི་སྒྲིབ་པ་མ་སྤངས་ཤིག་དགོས་རེད་ཟེར་ད། གལ་སྲིད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་པ་སྤངས་ཚར་རྒྱུ་ཡིན་པ་ཡིན་ན་ཁོ་སངས་རྒྱས་ཆགས་འགྲོ་གི་རེད་བ། སངས་རྒྱས་མ་ཡིན་པ་ཅིག་དགོས་པ་རེད། ད་དོན་དག་རྡོག་རྡོག་ར་ཞུས་ན་དེ་འདྲ་བྱས། ད་འདི་འདྲ་ཟེར་གྱི་ཡོད་རེད། ད་བསྟན་བཅོས་འདི་བརྩམས་པའི་སྒང་ལ་ཡ། གནས་སྐབས་དེ་ལ་ཡ་ཨ་ནི་རྩོམ་པ་པོ་འདི་ཨ་ནི་ག་རེ་སངས་རྒྱས་མ་ཡིན་པ། ཤེས་སྒྲིབ་མ་སྤངས་པ་ཞིག་དགོས་རེད། ད་ག་ནང་བཞིན་བསྟན་བཅོས་བརྩམ་ཡས་ཀྱི་དོན་དག་འདི་ཨ་ནི་སོ་སོའི་གི་ཇི་མ་ཇི་བཞིན་ཤེས་པའི་སྒོ་ནས། ཨ་ནི་བསྟན་བཅོས་བརྩམས་དུས་ཙམ་པ་ལ་ཡ་བསམ་བློ་འདི་ཀུན་སློང་འདི་ག་རེ། བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པ། ད་དཔེར་ན་ང་ཚོས་དེ་རིང་སང་ཉིན་དེབ་ཅིག་བྲིས་པ་ཡིན་ན། ལག་འཁྱེར་རག་ཡའི་ཆེད་དུ་དེབ་བྲིས་ཡ་སོགས་འདྲ་བོ་དེ་འདྲ། ཨ་ནི་ཅིག་དེབ་རེ་བྲིས་པ་ཡིན་ན། ཨ་ནི་སྐད་གྲགས་ཆེན་པོ་ཆགས་ཡའི་ཆེད་དུ་དང་། ཨ་ནི་དེབ་བྲིས་ནས་ཨ་ནི་ཡང་དངུལ་བསགས་ཡའི་ཆེད་དུ། དེ་རིང་སང་ཉིན་ན་རེ་ཝེ་ནིའུ་ཡིན་ན་ཞིག་ལབ་ཀྱི་འདུག་ད་དངུལ་རག་ཡའི་ཆེད་དུ་ལ་ཡ། ཨ་ནི་དེབ་བྲིས་ཡ་ལ་སོགས་པ། ད་གང་ལྟར་སྐད་གྲགས་ཆེན་པོ་ཆགས་ཡ་དང་། མི་གིས་སོ་སོ་ལ་གུས་ཞབས་ཅིག་བྱེད་རོགས་བྱེད་ན་བསམ་པའི། འདི་འདྲའི་གི་བསམ་བློ་ཡོད་ན་བསྙེན་བཀུར་སོགས་ཀྱི་རྣམ་གཡེང་ཟེར་ཆགས་འགྲོ་གི་ཡོད་རེད། དེ་ཚོ་བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པ། ཨ་ནི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ཇི་བཞིན་ཇི་མ་ཇི་བཞིན་པ་འགྲེལ་ཐུབ་མཁན་གྱི་ད་ལུང་རྣམ་དག་ཅིག་ལ་ཨ་ནི་བསྟན་བཅོས་ཟེར་གྱི་རེད་ཟེར་ད། འོ་བསྟན་བཅོས་ལབ་ཡ་གི་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། རྩོམ་པ་པོ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་ཇི་མ་ཇི་བཞིན་མ་འགྲེལ་བཤད་རྒྱག་མཁན་གྱི་ལུང་རྣམ་དག་ཅིག་ཡིན་པ་མ་ཟད། ཨ་ནི་བསྙེན་བཀུར་དང་དེ་འདྲའི་གི་རྣམ་གཡེང་མེད་པ། ཨ་ནི་སོ་སོའི་གི་གང་མ་བརྩམ་ཡས་ཀྱི་དོན་དག་དེ་ཇི་མ་ཇི་བཞིན་རྟོགས་པ། ཨ་ནི་གང་ཟག་དེ་བསྟན་བཅོས་བརྩམས་པའི་སྒང་ལ་ཤེས་སྒྲིབ་མ་སྤངས་པ་ཞིག་དགོས་རེད་ཞེས་ད་འདི་བཤད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ལུང་རྣམ་དག་ལབ་དུས་ཙམ་པ་ལ་མི་ཚོ་མང་པོ་ཅིག་བསྟན་བཅོས་ལབ་དུས་ཙམ་པ་ལ་ཁོ་དེབ་རང་བསམ་བློ་འཁོར་གྱི་རེད། ང་ཚོ་ཡི་གེ་ལབ་ན་མི་གེ་ཀ་ཁ་འདི་དཔེར་ན་འདི་འདྲ་བོ་བྱས་ན་འདི་ཡི་གེ་ལབ་ཀྱི་ཡོད་རེད། ནམ་རྒྱུན་དངོས་གནས་དྲང་གནས་ཡི་གེ་མ་རེད། འདི་ཡི་གེ་གི་གཟུགས་དེ་རེད་པ། ཡི་གེ་ལབ་ན་ཁོ་ངག་ནས་མར་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལབ་པ། སྐད་ཀྱི་གདངས་ཤིག་དགོས་རེད། ཀ་ལབ་ཡ་དེ་ཡི་གེ་རེད་པ། ཁ་ཟེར་ནས་ཡི་གེ་ཅིག་རེད་པ། ད་ཀ་ལབ་ཡ་དེ་ཕ་གི་གཟུགས་ལ་བྲིས་དུས་ད་ཡི་གེ་དེ་ཚོ་བྲིས་ཡོང་དགོས་རེད་པ། དེ་བྲིས་དུས་ཡི་གེ་བྲིས་ལབ་དགོས་རེད་མ། ཡི་གེ་ངོ་མ་དེ་ཁོ་སྐད་ཀྱི་གདངས་དེ་བཞག་དགོས་ཀྱི་དུས། ཨ་ནི་བཀའ་དང་བསྟན་བཅོས་གཉིས་ཀ་ཨ་ནི་སྐད་ཀྱི་གདངས་ཅིག་ཡིན་དགོས་རེད། ལུང་ཅིག་ཡིན་དགོས། ད་ལུང་རྣམ་དག་ཅིག་ཡིན་དགོས་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད་རེད། འོ་ད་འདི་རེད། ད་ཁུངས་འདྲ་བོ་འདི་འདི་རེད་ད། རྒྱུད་བླ་མའི་གི་ཁུངས་འདི་འདི་རེད། གང་ཞིག་བསྟན་པ་འབའ་ཞིག་གི། དབང་བྱེད་རྣམ་དབྱེ་མེ་ཡི་ཅན། ཁ་ས་མེ་ཡི། ཁ་ས་དབང་བྱེད་རྣམ་དབྱེ་མེ་ཡི་སྤྱན་གྱིས་ཞེས། ཐར་པར་འདོད་པའི་ལམ་དང་རྗེས་མཐུན་པ། འདི་ནི་དྲང་སྲོང་གང་ཞིག་སྤྱི་བོར་བླངས། ད་བསྟན་བཅོས་འདི་ཨ་ནི་དྲང་སྲོང་དཔལ་ཤཱཀྱ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་བཞིན་བྱས་ནས་ཨ་ནི་སྤྱི་བོ་ལ་ཡང་བླང་དགོས་ཀྱི་རེད་བྱས་ནས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་ག་རེ་ལྷག་སོང་ལབ་ན་བདེན་པ་མ་ཡིན་པའི་འདུ་བྱེད་ཟེར་ལྷག་སོང་ད། བྱེ་བྲག་སྨྲ་བའི་འདོད་པ་ནང་གི་བདེན་པ་མ་ཡིན་པའི་འདུ་བྱེད། ད་ང་ཚོ་སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། བདེན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། ད་སྣང་བ་གཟུགས་ཀྱི་གཞི་བཤད་ཚར་བ་བྱས། འཁོར་སེམས་བྱུང་དང་། གཙོ་བོ་སེམས་ཀྱི་གཞི་དང་འཁོར་སེམས་བྱུང་གི་གཞི་འདི་གའི་ཆ་ཚང་གྲུབ་པ་བྱས། དེའི་རྗེས་ལ་བཀའ་དང་བསྟན་བཅོས་ཟེར་ཆ་ཚང་ཚར་བ་བྱས། ད་བདེན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ཟེར། ད་བདེན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ཟེར་བདེན་མེད་འདུ་བྱེད་ཟེར་ཡ་དེ་ལ་14་བྱེད་དགོས་ད། ད་འོ་ན་14་དེ་ག་རེ་ལབ་ན་འདི་རེད་ད། ཐོབ་པ་དང་མ་ཐོབ་པ། སྐལ་མཉམ་དང་འདུ་ཤེས་མེད་པ་བ། འདུ་ཤེས་མེད་པའི་སྙོམས་འཇུག་འགོག་པའི་སྙོམས་འཇུག་ཨ་ནི་སྲོག་སྲོག་ཟེར་ན་འདྲ་དང་སྲོག་གི་དབང་པོ་ཟེར་ན་འདྲ་དེ་གཅིག་རེད། དེ་ནི་འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་འཇིག་སྐྱེ་གནས་རྒ་འཇིག་ཟེར་ད། བཞི་ཆགས་འགྲོ་གི་འདུག་ཨ་ནི་མིང་གི་ཚོགས་ཚིག་གི་ཚོགས་ཡི་གེའི་ཚོགས་ཟེར་ད་འདི། འདི་14་དེ་ལ་བདེན་པ་མ་ཡིན་པའི་འདུ་བྱེད་14་དེ། ད་བདེན་པ་མ་ཡིན་པའི་འདུ་བྱེད་14་གི་ནང་དང་པོ་དེ་ག་རེ་ལབ་ན་ཐོབ་པ་ལབ་ཡ་དེ་ད། ཐོབ་པ་ལབ་ཡ་དེ་བྱེ་བྲག་སྨྲ་བའི་གི་འདོད་ཚུལ་ཞིག་རེད་མ་གཏོགས་ཕལ་ཆེར་འདི་གྲུབ་མཐའ་སྨྲ་བ་གཞན་དག་ཚོ་གི་སྐད་ཆ་དེ་ཤེས་ཀྱི་ཡོད་མ་རེད། ད་ཐོབ་པ་ཟེར་ཡ་ད་རྩ་རྩོད་རེད་དེ་མང་པོ་ཞིག་འདུག་བ། དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་སྐད་བཤད་སྟངས་ཤིག་རེད་མ་གཏོགས་དེ་གྲུབ་མཐའ་སྨྲ་བ་གཞན་དག་གིས་ཕལ་ཆེར་ཤེས་ཀྱི་ཡོད་ས་མ་རེད། ད་ཐོབ་པ་འདྲ་བོ་ཅིག་བཞག་པ་ཡིན་ན་ད་ཐོབ་པ་ལབ་ན་ག་ལབ་པ་རེད། གང་ཐོབ་བྱེད་ཀྱི་ཆོས་དེ་རྒྱུད་ལ་ལྡན་བྱེད་ཀྱི་རྫས་ཅིག་ལབ་ཀྱི་ཡོད་རེད་ཟེར། ད་འདི་ག་འདྲའི་འདྲ་བོ་བསམ་བློ་བཏང་དགོས་རེད་ལབ་ན་དཔེར་ན་ང་ཚོ་དཔེ་འདྲ་བོ་ག་རེ་བཞག་ཡོད་ན་རྒྱབ་ལོགས་ལ་རྡོག་སྒྲིལ་འཁྱེར་ཡོད་ན། དཔེར་ན་དེ་རིང་སང་ཉིན་ཁལ་དེ་འདྲ་འཁྱེར་ཡ་ཡོད་ར། རྒྱབ་ལོགས་ལ་ཡ་འཁྱེར་ཡ་ཡོད་ན་ཁལ་དེ་བསྡམ་མཁན་གྱི་ཐག་པ་དེ་ཐག་པ་གི་ཁལ་དེ་ཡ་བཀྱག་མཁན་གྱི་ཐག་པ་དེ་ལ་ཡ་ཐོབ་པ་ཟེར། ད་འདི་དཔེ་འདི་ལ་བཞག་ཡོད་ད། དཔེ་འདི་དཔེ་འདྲ་བོ་ཅིག་འདི་བཞག་ཡོད། ཐོབ་པ་ཟེར་དེ་དཔེ་འདི་བཞག་ཡོད། བྱས་ཙང་ང་རང་ཚོ་ག་རེ་ཐོབ་ཡ་ཡིན་ན་དེ་ཐོབ་ཡ་གི་ཨ་ནི་སོ་སོའི་རྒྱུད་ལ་ཕར་ཡ་བཀྱག་མཁན་ཟེར་བར་ཁོ་ཡ་འདི་འཇུ་མཁན་གྱི་ད་རྫས་ཅིག་ལ་ཨ་ནི་ག་རེ་ཐོབ་པ་ཟེར་ལབ་ཀྱི་ཡོད་ད། ཁལ་འཁྱེར་དུས་ཙམ་པ་རྒྱབ་ལོགས་ལ་རྡོག་སྒྲིལ་འཁྱེར་དུས་རྡོག་སྒྲིལ་དེ་བསྡམ་གྱི་རེད་བ། འདི་བསྡམ་མཁན་གྱི་ཐག་པ་འདྲ་བོ་དེ་རེད་ཟེར་ལབ་དཔེ་འདི་བཞག་ཡོད་ད། འོ་འདིར་ཐོབ་པ་ཟེར་ཏེ། ད་ཐོབ་པ་འདི་གི་ལྡོག་ཕྱོགས་དེ་མི་ཐོབ་པ་ཡིན་པ་རེད། འདི་ག་རེ་ཡིན་ནའི་རྒྱུ་མ་ཐོབ་སོ་སོའི་རྒྱུད་ལ་ག་ལབ་དགོས་རེད། གནས་མི་དགོས་ཡ་ཅིག་ཨ་ནི་ཁོ་མ་ཐོབ་པ་བྱེད་པའི་གི་དེ་མ་ཐོབ་ཡ་གི་ད་མི་ལྡན་པར་བྱེད་མཁན་གྱི་རྫས་ཅིག་ལ་མ་ཐོབ་པ་ཟེར་ལབ་ཀྱི་རེད་ཟེར། ད་སྐལ་མཉམ་ལབ་ཡ་དེ་རེད། སྐལ་མཉམ་ལབ་ཡ་དེ་ག་རེ། སེམས་ཅན་སོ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 ་གི་སྤྱོད་པ་དང་འདྲ་བའི་རྫས། ཡང་ན་བསམ་པ་དང་འདྲ་བའི་རྫས། སེམས་ཅན་སོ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 ་གི་རང་བཞིན་དང་འདྲ་བའི་རྫས་ཅིག་ལ་ཨ་ནི་སྐལ་མཉམ་ལབ་ཀྱི་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་བཞི་པ་དེ་འདུ་ཤེས་མེད་པ་བ་ཟེར་རེད། འདུ་ཤེས་མེད་པ་བ་ལབ་ན་འདུ་ཤེས་མེད་པ་སྐྱེས་པའི་ལྷ་ཡི་རྒྱུད་ལ་ཡ། ཨ་ནི་སེམས་དང་སེམས་བྱུང་རེ་ཞིག་ཕར་ཨ་ནི་འགོག་པར་བྱེད་པའི་གི་རྫས་ཅིག་ལ་ཨ་ནི་འདུ་ཤེས་མེད་པ་བ་ཟེར་ལབ་ཀྱི་ཡོད་རེད་ད། ད་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ན་ག་རེ། རང་གི་འབྲས་བུ་འདུ་ཤེས་མེད་པའི་ནི་རྒྱུར་གྱུར་པའི་ནི་སྙོམས་པར་ཞུགས་ནས་མ་ལངས་ཀྱི་བར་དུ། ད་གང་ལྟར་འདུ་ཤེས་མེད་པའི་སྙོམས་འཇུག་ལ་ཡ་སྒོམ་བརྒྱབ་ནས་འདུག་ཟེར་མཉམ་གཞག་འདི་མ་གྲོལ་གྱི་བར་དུ་ལ་ཡ། ཨ་ནི་སེམས་དང་སེམས་བྱུང་གཞན་དག་རིགས་འདི་ཕར་ཡོང་མ་བཅུག་པ་བྱས་ཁོ་བཀག་མཁན་གྱི་རྫས་ཅིག་ལ་ཨ་ནི་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ལབ་ཀྱི་རེད་ཟེར་ད། སེམས་དང་སེམས་བྱུང་འགོག་པར་བྱེད་པའི་རྫས་ད་བྱེ་བྲག་སྨྲ་བའི་འདོད་ཚུལ་དེ་རེད། ད་དེ་ནས་འགོག་པའི་སྙོམས་འཇུག་ཟེར་ཡ་དེ། ད་འགོག་པའི་སྙོམས་འཇུག་ལབ་ན་འཕགས་པ་དེ་ཚོ་གི་ག་ལབ་དགོས་རེད་ཅིག་འཕགས་པ་དེ་ཚོ་ཡི་རྒྱུད་ལ་ད་སེམས་མཐོ་ཤོས་འདྲ་བོ་དེ་ཕྲ་ཤོས་འདྲ་བོ་དེ་སྲིད་རྩེ་གི་སེམས་དེ་བྱས། དེ་འདྲའི་སྲིད་རྩེ་གི་སེམས་ལ་བརྟེན་ནས་ཨ་ནི་སེམས་དང་སེམས་བྱུང་དེ་གའི་དེ་རེ་ཞིག་ཕར་བཀག་མཁན་གྱི་རྫས་ཅིག་ལ་ཨ་ནི་འགོག་པའི་སྙོམས་འཇུག་ལབ། ད་ཁོ་འཕགས་པ་དེ་ཚོ་སྲིད་རྩེ་གི་སེམས་ལ་བརྟེན་ནས་ཨ་ནི་སྒོམ་བརྒྱབ་ནས། ཨ་ནི་སྲིད་རྩེ་གི་སེམས་དེ་ཕྲ་ཤོས་བྱས་དེ་ལ་བརྟེན་ནས་སྒོམ་བརྒྱབ་ནས། ཨ་ནི་རེ་ཞིག་ད་རྣམ་རྟོག་དང་གང་ག་བཀག་ནས་ཕར་སེམས་སེམས་བྱུང་ལ་སོགས་པ་གང་ག་ཕར་བཀག་པའི་རྫས་ཅིག་ལ་ཨ་ནི་འགོག་པའི་སྙོམས་འཇུག་ཟེར་ལབ་ཀྱི་རེད་ཟེར་ད། ད་འདི་ནས་སྲོག་ལབ་ཡ་དེ། སྲོག་ལབ་ཡ་འདི་ད་ནམ་རྒྱུན་ལུས་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་མི་ལྡན་པའི་འདུ་བྱེད་ཀྱི་རྫས། ད་ནམ་རྒྱུན་སྲོག་ལབ་ཡ་འདི་སྲོག་ནི་ཚེ་ཡིན་ལ་དྲོད་དང་རྣམ་ཤེས་རྟེན་བྱེད་པ་ཟེར་ལབ་ཀྱི་ཡོད་ར། ད་འདི་མངོན་པ་མཛོད་ཀྱི་ལུགས་ཀྱི་ད་བཤད་སྟངས་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཁ་ཤས་ཀྱིས་ཨ་ནི་སྲོག་འདི་ལུས་དང་རྣམ་ཤེས་གཉིས་ཀྱི་རྟེན་བྱེད་ཀྱི་རེད་ཟེར་བ་རེད། དེ་ཡང་ཁ་ཤས་ཀྱིས་ལུས་དང་རྣམ་ཤེས་ཁོ་རང་སྲོག་གི་ཚུར་རྟེན་བྱེད་ཀྱི་རེད་ཟེར། ད་ཁོ་གཉིས་གཅིག་གཅིག་ཕར་རྟེན་ཚུར་རྟེན་བཟོ་འདྲ་བོ་ཅིག་ལུས་དང་རྣམ་ཤེས་ཀྱི་རྟེན་འདི་སྲོག་ཆགས་ཀྱི་ཡོད་རེད་པས། སྲོག་གི་རྟེན་འདི་ལུས་དང་རྣམ་ཤེས་འདི་ཆགས་ཀྱི་ཡོད་རེད། ད་འདི་ཚོ་ཡི་གཅིག་ག་ལབ་ར་སྐད་ཆ་འདྲ་བོ་ཅིག་ཡོང་བསྡད་ཡོད་ར། ད་འདི་བྱས། ད་འདི་ནས་སྐྱེ་གནས་རྒ་འཇིག་ཞེས་རེད། ད་བྱེ་བྲག་སྨྲ་བ་གི་ད་འདོད་ཚུལ་ཐུན་མོང་མ་ཡིན་པ་ཅིག་རེད་ད། ང་རང་ཚོ་མི་རྟག་པ་ཡིན་ན། མི་རྟག་པ་ཡིན་ཕྱིན་ཆད་ལ་ཁོ་སྐྱེས་པ་ནས་བཟུང་ནས་ད་འཇིག་པའི་ཕྱོགས་ལ་རང་གྲུབ་དུས་ནས་འཇིག་པའི་གི་ད་ག་ལབ་དགོས་རེད། འཇིག་པའི་ཆོས་ཅན་ལབ་པ་འཇིག་པའི་རང་བཞིན་ཅིག་ཡིན་པ་ཅིག་འདོད་ཀྱི་ཡོད་རེད། ད་མདོ་སྡེ་པ་ཡན་ཆད་ཀྱིས། ཡིན་ན་བྱེ་བྲག་སྨྲ་བ་གིས་རང་གྲུབ་དུས་ནས་སྐྱེས་པ་ཅིག་དང་གནས་པའི་དུས་ཅིག་ཡོད། གནས་པའི་དུས་དེ་ལ་འཇིག་པའི་ཆ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་འདི་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པའི་ད་འདོད་ཚུལ་རེད། གཞན་དག་གྲུབ་མཐའ་སྨྲ་བ་ཚོ་གིས་རང་གྲུབ་དུས་ནས་སྐྱེ་བའི་ཉིན་མོ་ད་ག་རང་ནས་འཇིག་ཡ་འགོ་བཙུགས་ཚར་རེད། འཇིག་པའི་རང་བཞིན་ཆགས་བསྡད་རེད་ཟེར་ལབ་ཀྱི་ཡོད་རེད། ད་གཞན་བྱེ་བྲག་སྨྲ་བ་གིས་མ་རེད། སྐྱེས་པ་བྱས་འདི་ནས་ཁོ་གནས་ཀྱི་རེད། འདི་ནས་ག་ལེར་འཇིག་དགོས་རེད་མ་གཏོགས་ལམ་སང་སྐྱེ་བ་དང་འཇིག་པའི་རང་བཞིན་འགྲོ་བསྡད་ཀྱི་ཡོད། འཇིག་པའི་ཆོས་སྐད་ཅིག་ད་ག་རང་ལ་འཇིག་ནས་འགྲོ་བསྡད་ཀྱི་ཡོད་པ་དེ་བྱེ་བྲག་སྨྲ་བས་འདོད་ཀྱི་ཡོད་ས་མ་རེད། ད་བྱས་ཙང་སྐྱེ་གནས་རྒ་ཨ་ནི་སྐྱེ་བྱས་དེ་ནས་གནས་བྱས་དེ་ནས་རྒས། རྒས་པ་ཟེར་ན་ད་རྙིང་པ་ཆགས་པ་དེ་གོ་བ་རེད་བ། ཅ་ལག་དེ་ཚོ་ནི་རྙིང་པ་ཆགས་པ། ང་ཚོ་མི་ཡིན་ན་རྒས་འཁོགས་ཆགས་འགྲོ་ཡ་དེ་རེད་བ། ཨ་ནི་འཇིག་པ་ཟེར་འདུག་བྱས་ནས་སྐྱེ་གནས་འཇིག་བཞི་ད་འདུག་སེ་རེད། དེ་ནས་མིང་གི་ཚོགས། མིང་ལབ་ན་ག་རེ་ལབ་ན་དོན་གྱི་ངོ་བོ་ཙམ་སྟོན་པ། ད་འདི་ཚང་མས་ལས་སླ་པོ་ཞིག་མཁྱེན་འདུག་ར། ཨ་ནི་ཚིག་ལབ་ན་ག་རེ་དོན་གྱི་ངོ་བོ་ ཙམ་མ་ཡིན་པ་ངོ་བོ་དེའི་ཁྱད་པར་དང་སྦྱར་ནས་སྟོན་མཁན་ཅིག་ལ་ཚིག་ལབ་ཀྱི་རེད་ཟེར་ད། དེ་ནས་ཡི་གེ་ཚོགས་ཟེར། ཡི་གེ་ལབ་ཡ་དེ་ད་མིང་ཚིག་གཉིས་ཀྱི་ཚོགས་བསྡད་མཁན་གྱི་གཞིར་གྱུར་པ་ཅིག་ལ་ཨ་ནི་ག་རེ་ཡི་གེ་ལབ་ཀྱི་རེད་བ། ད་འདུག་སེ་བྱས་ནས་ད་ལྡན་མིན་འདུ་བྱེད་ཀྱི་14་འདི་གྲངས་ཀ་དེ་དེ་རེད། ད་འདི་གི་འགྲེལ་བཤད་འདྲ་བོ་མདོར་བསྡུས་ཞུས་ན་དེ་རེད་ཞུ་ཡ་ཡིན། ད་ལྡན་མིན་འདུ་བྱེད་ཚར་ནས་འདུས་མ་བྱས་ཀྱི་གཞི་ཟེར། ད་ང་ཚོ་མི་རྟག་པའི་རིགས་ཚང་མ་རྫོགས་སོང་། མི་རྟག་པའི་རིགས་དེ་ལ་སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ཟེར། ད་འདི་ཚར་བ་བྱས། ད་འདུས་མ་བྱས་ཀྱི་གཞི་ཟེར་དེ་རེད། ད་བྱེ་བྲག་སྨྲ་བས། ད་འདུས་མ་བྱས་ཀྱི་གཞི་ལབ་ཡ་དེ་ཨ་ནི་ག་ཚོད་ཡོད་རེད། ཁོ་ལ་དབྱེ་བ་འདྲ་བོ་ག་ཚོད་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་བཤད་སྟངས་འདྲ་བོ་བྱས་ན་གསུམ་མ་གཏོགས་ཡོད་མ་རེད། འདུས་མ་བྱས་ཀྱི་ནམ་མཁའ་ཟེར་གཅིག་བྱས། སོ་སོར་བརྟགས་འགོག་བྱས། སོ་སོར་བརྟགས་མིན་གྱི་འགོག་པ་ཟེར་ནས་ད་གསུམ་བྱེད་ཀྱི་ཡོད་རེད། ཡིན་ནའི་གི་བྱེ་བྲག་སྨྲ་བ་ནང་ནས་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ཡ་དེ་གིས་དེའི་སྒང་ལ་ཐོས་པ་བྱས། དེ་བཞིན་ཉིད་ཟེར་ཡ་ཅིག་ད་འདུག་སྦྱར་ནས་བཞི་བྱས། བཞི་བཞག་གི་ཡོད་རེད། ད་བྱེ་བྲག་སྨྲ་བ་གཞན་པ་ཚང་མ་ལོག་གིས་ད་གསུམ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་གསུམ་འདི་ག་འདྲས་རེད་ཟེར་ལབ་ན། ནམ་མཁའ་ལབ་ན་ག་འདྲས་ཅིག་ལབ་པ་རེད་ལབ་ན། རླུང་གིས་རྟེན་བྱེད་པ། གཟུགས་ཅན་གཞན་ལ་ཡང་ཕར་མི་འཁྲིད་པ། ཁོ་མ་བཀག་པ་ཟེར་བ་རེད། བཀག་གི་མེད་པ། མ་ཟད་གཟུགས་ཅན་གཞན་གྱིས་ནམ་མཁའ་ཚུར་བཀག་མ་ཐུབ་ཡ། འོ་ད་གཉིས་ཀ་འདི་འདྲས་ཀྱི་ཕར་ཚུར་བཀག་མ་ཐུབ་ཡས་ཀྱི་རྟག་པའི་གི་རྫས་ཅིག་ལ་ནམ་མཁའ་ལབ་ཀྱི་རེད་ཟེར། ད་ནམ་མཁའ་ལབ་ན་དེ་འདྲས་ཅིག་ལ་གོ། ད་སོ་སོར་བརྟགས་འགོག་ལབ་ན་ག་རེ། དགག་བྱ་ཟག་བཅས་ཀྱི་རིགས་དེ། བཀག་དགོས་ཡས་ཀྱི་ད་ཟག་བཅས་ཀྱི་རིགས་དེ་ཕར་འགོག་པར་བྱེད། རེ་ཞིག་ཕར་འགོག་པར་བྱེད་མཁན་ཅིག་ལ་སོ་སོར་བརྟགས་འགོག་ལབ་ཀྱི་ཡོད། ད་གཏན་དུ་འགོག་གི་ཡོད་མེད་མི་ཤེས་ཏེ། ཁོ་གནས་སྐབས་རིང་དུ་འགོག་མཁན་ཅིག་ལ་སོ་སོར་བརྟགས་འགོག་བྱེད། ད་སོ་སོར་བརྟགས་མིན་གྱི་འགོག་པ་ལབ་ན་རང་གི་དགག་བྱ་དེ་སྐྱེ་བ་ལ་ཨ་ནི་གེགས་བྱེད་མཁན། ཁོ་དགག་བྱ་དེ་སྐྱེ་ཡ་ལ་ཡ་རྐྱེན་མ་ཚང་བའི་དབང་གིས་མ་སྐྱེ་བ་ཟེར་ན་འདྲ་འདུག་ཡང་མིན་ན་དགག་བྱ་དེ་སྐྱེ་ཡ་ལ་ཡ་ཨ་ནི་ཁོ་གེགས་བྱེད་མཁན་ཅིག་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ལ། ད་དེ་བྱེ་བྲག་སྨྲ་བའི་འདོད་ཚུལ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ་ད་དེ་རིང་ང་ཚོ་མཚམས་འདྲ་བོ་དེ་བཞག་མེད་ལ། ད་བྱེ་བྲག་སྨྲ་བའི་གི་དེ་རིང་ངས་བཤད་ཡ་དེ་ཨ་ནི་བསྟན་བཅོས། བཀའ་དང་བསྟན་བཅོས་གཉིས་ཀྱི་ནང་ནས་བསྟན་བཅོས་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར་འདི་གཅིག་བྱས། དེ་ནས་ཨ་ནི་ང་ཚོ་འདུས་མ་བྱས་ཀྱི་གཞི་དེ་ལ་14་དེ་ག་རེ་ག་རེ་ཡིན་ངོ་སྤྲོད་དུ་ཞུ་བ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཁ་ས་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ལ་14་དེ་ག་རེ་ཡིན་པ་ངོ་སྤྲོད་བྱས། དེའི་རྗེས་ལ་ཡ་ཨ་ནི་འདུས་མ་བྱས་ཀྱི་གཞི་དེ་ལ་གསུམ་དེ་ག་རེ་ག་རེ་ཡིན་ད་དེ་ངོ་སྤྲོད་དུ་ཚར་བ་བྱས། ད་འདུག་སེ་འདྲ་བོ་ཅིག་མེད་འགྲོ། ད་དེའི་རྗེས་ལ་ཨ་ནི་ཕལ་ཆེར་ལམ་གྱི་སྤང་བྱ། ཨ་ནི་ལམ་གྱི་དམིགས་པ། ལམ་གྱི་འབྲས་བུ་དེ་ག་དེ་ག་རེ་ག་རེ་ཡིན་པ། འདི་ཚར་སོང་ན་ད་བྱེ་བྲག་སྨྲ་བའི་གི་གྲུབ་མཐའ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་ཚར་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ག་ཡིན། ད་དེ་འདྲའི་འདྲ་བོ་ཅིག་དམིགས་བསལ་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།